གསུམ་པ། དམན་པ་ལ་སྟོང་ཉིད་བསྟན་བྱ་མ་ཡིན་པ་ནི། ས་བཅད་གསུམ་པ་རེད། ད་དམན་པ་ལ་ཟེར་དུས། སྟོང་ཉིད་ལ་ཡིད་ཆེས་མེད་མཁན་མི་དེ་ཚོ་ལ། དེ་ནི་སྟོང་ཉིད་ཀྱི་ཆོས་བཤད་རྒྱུ་ཡོད་མ་རེད་ཟེར་བཤད་པ་ནི་ཟེར་བ་དོན་དག་ལ། དེ་ནི་གསུམ་པ། དམན་པ་ལ་སྟོང་ཉིད་བསྟན་བྱ་མ་ཡིན་པ་ཟེར་བའི་ས་བཅད་རེད། ས་བཅད་གསུམ་པ། དོན་དག་དེ། སྟོང་ཉིད་ལ་ཡིད་ཆེས་མེད་མཁན་གྱི་མི་དེ་ཚོ་ལ། དེ་ནི་སྟོང་ཉིད་ཀྱི་ཆོས་བཤད་རུང་གི་མ་རེད་ཟེར་བཤད་པ་ནི་ཟེར་བ་རེད། དམ་པ་མེད་ལ་བདག་འཛིན་མཆོག་བདག་མེད་སྟོན་པ་མ་ཡིན་ཏེ། གཅིག་ནི་ངན་འགྲོར་འགྲོ་ཉིད་ལ། ཐ་མལ་མ་ཡིན་ཞི་ཉིད་དོ་ཞེས་པ་སྟེ། དམ་པ་མིན་ལ་ཟེར་དང་པོར་བཤད། བདག་མེད་སྟོན་པ་མ་ཡིན་ཏེ་ཟེར་གཉིས་པ་ལ་བཤད། བདག་འཛིན་མཆོག་ཟེར་གསུམ་པ་ལ་བཤད། ཨ་ནི། གཅིག་ནི་ངན་འགྲོར་འགྲོ་ཉིད་ལ། ཐ་མལ་མ་ཡིན་ཞི་ཉིད་དོ་ཟེར་སྤྲོས་ནས། ད་དམ་པ་མ་ཡིན་པ་ཟེར་ན། སྟོང་ཉིད་དམ་པ་མ་ཡིན་པ་སྟེ། སྟོང་ཉིད་ལ་ཡིད་ཆེས་མེད་མཁན་གྱི་མི་དེ་ཚོ་ལ། བདག་མེད་སྟོན་པ་མ་ཡིན་ཏེ་ཟེར་ན། སྟོང་ཉིད་ཀྱི་ཆོས་བཤད་ན་ཡག་པོ་ཡོད་མ་རེད་ཟེར་བ། འོ་ན་ཆོས་ག་རེ་བཤད་དགོས་རེད། བདག་འཛིན་མཆོག་སྟེ། སྟོང་ཉིད་མ་ཡིན་པ་ནང་བཞིན་གྱི་ཆོས་དེ་འདྲ་ཁོ་ལ་བཤད་དགོས་རེད་ཟེར་བ། བཤད་སོང་ན་ཁོ་དེ་ལ་དགའ་པོ་བྱེད། ཨ་ནི་དགེ་བ་སྒྲུབ། སྡིག་པ་སྤོང་དུས་ཐ་མ་ཁོ། དེ་ནི་ལྷ་དང་མིའི་སྐྱེ་བ་ཐོབ་འགྲོ་གི་རེད་ཟེར་བ་རེད། བྱས་ཙང་ད་དམ་པ་མིན་ལ་ཟེར་ན་མཚམས་གཅིག་བྱས། བདག་མེད་སྟོན་པ་མ་ཡིན་ཏེ་མཚམས་གཉིས་པར་བྱས། བདག་འཛིན་མཆོག་ཟེར་ན་མཚམས་གསུམ་པར་བྱས་ནས། དམ་པ་མིན་ལ་སྟེ། སྟོང་ཉིད་ལ་ཡིད་ཆེས་ཞེ་དྲག་མེད་མཁན་གྱི་ཨ་ནི་མི་དེ་ཚོ་ལ་བདག་མེད་སྟོན་པ་མ་ཡིན་ཏེ་སྟེ། སྟོང་ཉིད་ཀྱི་ཆོས་དང་པོ་ལམ་སང་བཤད་ན་ཡག་པོ་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་བཤད་དགོས་རེད། བདག་འཛིན་མཆོག་སྟེ། ཨ་ནི་སྟོང་ཉིད་མ་ཡིན་པ་ནང་བཞིན་གྱི་ཆོས་དེ་འདྲ་བཤད་པ་ཡིན་ན་ཨ་ནི་ཁོ་ལ་ཕན་ཐོགས་ཡོད་རེད་ཟེར་བ། ཁོ་རང་བློ་ཡང་འགྲོ་གི་རེད། དེ་ཡིན་དུས་དེ་འདྲ་བཤད་ན་ཁོ་ཆོས་དེ་ལ་བློ་འགྲོ་ནས་དགེ་བ་སྒྲུབ། སྡིག་པ་སྤང་དུས་གནས་སྐབས་ལྷ་དང་མིའི་སྐྱེ་བ་ཐོབ་འགྲོ་གི་རེད་ཟེར་བ་རེད། དེ་ནས་གཅིག་ནི་ངན་འགྲོར་འགྲོ་ཉིད་ལ་སྟེ། སྟོང་ཉིད་ལ་ཡིད་ཆེས་མེད་མཁན་གྱི་མི་དེ་ཚོ་ལ་དང་པོ་ལམ་སང་སྟོང་ཉིད་ཀྱི་ཆོས་བཤད་བཞག་པ་ཡིན་ན། ཁོ་དེ་ནས་ལོག་ལྟ་སྐྱེས་ནས་ཐ་མ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་བ་ལེན་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་བ་རེད། བྱས་ན་གཅིག་ནི་ངན་འགྲོར་འགྲོ་ཉིད་ལ་སྟེ། གཅིག་ནི་ཟེར་ན། སྟོང་ཉིད་ལ་ཡིད་ཆེས་མེད་མཁན་མི་དེ་འདྲ་རེད། སྟོང་ཉིད་ལ་དགའ་བོ་མེད་མཁན་གྱི་མི་དེ་འདྲ། དེ་འདྲ་ལ་ཁ་ཐུག་ལམ་སང་སྟོང་ཉིད་ཀྱི་ཆོས་བཤད་པ་ཡིན་ན། ཨ་ནི་ཁོ་སྟོང་ཉིད་ལ་མ་དགའ་བ་ལོག་ལྟ་སྐྱེས་ནས་ཐ་མ་གྲུབ་འབྲས་ངན་འགྲོ་ཉིད་ལ་འགྲོ་ལ་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་ཐ་མལ་མ་ཡིན་ཏེ། སྟོང་ཉིད་ལ་ཡིད་ཆེས་ཡོད་མཁན་གྱི་མི་དེ་ཚོ་ལ་ཨ་ནི་སྟོང་ཉིད་ཀྱི་ཆོས་བཤད་པ་ཡིན་ན་ཞི་ཉིད་དོ་ཟེར་ན་ཨ་ནི་འབྲས་བུ་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། ད་ཡིན་དུས་སྟོང་ཉིད་བཤད་ས་དེ་སུ་ལ་བཤད་དགོས་རེད་ཟེར་ན། སྟོང་ཉིད་ལ་ཡིད་ཆེས་ཡོད་མཁན་གྱི་མི་ལ་སྟོང་ཉིད་ཀྱི་ཆོས་བཤད། དེ་ནས་སྟོང་ཉིད་ཀྱི་ཆོས་ལ་ཡིད་ཆེས་མེད་ན་སྟོང་ཉིད་ཀྱི་ཆོས་བཤད་རུང་གི་མ་རེད་ཟེར་བ་རེད། དེ་ས་བཅད་འདི་གཙོ་བོ་དམན་པ་ལ་སྟོང་ཉིད་བསྟན་བྱ་མ་ཡིན་པ་ཟེར་བཤད་པ་རེད་བ། འོ་དེ་རེད། ད་དེ་ནས་འདི་ས་བཅད་གཉིས་པ་དེ། འོ་ན། བཞི་པ་བདག་མེད་ཀྱི་མཚན་ཉིད་ཟེར་དེ་རེད། བཞི་པ་བདག་མེད་ཀྱི་མཚན་ཉིད་ནི་ཟེར་ན། སྟོང་ཉིད་ཀྱི་མཚན་ཉིད་ག་རེ་རེད་ཟེར་དགོས་རེད་ད། ས་བཅད་བཞི་པ་བདག་མེད་ཀྱི་མཚན་ཉིད་ནི། འོ་ན། སྟོང་ཉིད་ཀྱི་མཚན་ཉིད། ད། སྟོང་ཉིད་ལ་ཡིད་ཆེས་མེད་མཁན་གྱི་མི་དེ་ཚོ་ལ་སྟོང་ཉིད་བཤད་རུང་གི་མ་རེད་ལབ་ན། དེ་འདྲའི་སྟོང་ཉིད་ཀྱི་མཚན་ཉིད་ག་རེ་རེད་ལབ་རེད། དེ་ལ་ཨ་ནི། མཚན་ཉིད་དེ་ཚིགས་བཅད་གཅིག་བྱུང་བ་རེད། བཞེད་དགུ་གཉིས་པ་མེད་པ་དང་། ལྟ་བ་ངན་པ་འཇིག་བྱེད་ཅིང་། སངས་རྒྱས་ཀུན་གྱི་ཡུལ་གྱུར་པ། བདག་མེད་ཅེས་ནི་བྱ་བར་བརྗོད། བཞེད་དགུ་གཉིས་པ་མེད་པ་དང་ཟེར་ན་དོན་དག་གཅིག་ལྟ་བ་ངན་པ་འཇིག་བྱེད་ཅིང་དོན་དག་གཅིག་སངས་རྒྱས་ཀུན་གྱི་ཡུལ་གྱུར་པ་དོན་དག་གཅིག་རེད། ཨ་ནི་སྟོང་ཉིད་ལ་མཚན་ཉིད་ཟུར་གསུམ་བཤད་པ་རེད། བཞེད་དགུ་གཉིས་པ་མེད་པ་སྟེ། དེ་ནས་ཐར་པ་ཐོབ་པའི་རྒྱུའི་གཙོ་བོ་ཡིན་པ་དང་གཅིག་རེད། ལྟ་བ་ངན་པ་འཇིག་བྱེད་ཅིང་ཟེར་ན། ལྟ་བ་སྡུག་ཅག་ཐམས་ཅད་ མེད་པར་བཟོ་མཁན་ཡིན་པ་སོགས་གཉིས་བྱས། སངས་རྒྱས་ཀུན་གྱི་ཡུལ་གྱུར་པ་སྟེ། འཕགས་པའི་གང་ཟག་ཐམས་ཅད་ཀྱིས་ཧ་གོ་ཡ་ཡིན་པ། དེ་འདྲའི་མཚན་ཉིད་གསུམ་པོ་དེ་བདག་མེད་ཅེས་བྱ་བར་འདོད་ཟེར་ན། སྟོང་ཉིད་ཀྱི་མཚན་ཉིད། སྟོང་ཉིད་ཀྱི་མཚན་ཉིད་ཡིན་ཟེར་གོ་རེད། ད་མདོར་ན་འདི་གི་སྟོང་ཉིད་ཀྱི་མཚན་ཉིད་བཤད་པ་རེད་བ། ཨ་ནི་ཁོས་ཚུར་ལ་དྲི་བ་བཏང་པ་རེད། འོ་ན། སྟོང་ཉིད་ལ་ཡིད་ཆེས་མེད་མཁན་གྱི་མི་ལ་སྟོང་ཉིད་བཤད་མི་རུང་ཟེར་ན། དེ་འདྲའི་སྟོང་ཉིད་ཀྱི་མཚན་ཉིད་ག་རེ་རེད་ཟེར་གོ་རེད། དེ་ནི་དེ་ལ་མཚན་ཉིད་ཀྱི་ཟུར་གསུམ་ཡོད་རེད། ཞེ་དགུ་གཉིས་པ་མེད་པ་སྟེ། ཐར་པ་ཐོབ་པའི་རྒྱུའི་གཙོ་བོ་ཡོད་ན་མེད་ན་ཡིན་པ་དང་གཅིག་བྱས། ལྟ་བ་ངན་པ། ལྟ་བ་ངན་རྣམས་འཇིག་བྱེད་ཅིང་ཟེར་ན། ལྟ་བ་སྡུག་ཅག་ཡོད་རེད་བ། དེ་ནས་ག་སོ་རེད་ད། དེ་ག་སོ་རེད། ལོག་ལྟ་ཟེར་འདྲ་བོ། འཇིག་ལྟ་ཟེར་འདྲ་བོ། དེ་ནས་ལྟ་བ་སྡུག་ཅག་ཚང་མ་མེད་པར་བཟོ་མཁན་ཡིན་པ། ཡིན་པ་དང་མཚན་ཉིད་གཉིས། ཨ་ནི་སངས་རྒྱས་ཀུན་གྱི་ཡུལ་གྱུར་པ་ཟེར་དུས། འཕགས་པའི་གང་ཟག་ཐམས་ཅད་ཀྱིས་ཤེས་ཡ་ཡིན་པ། རྟོགས་ཡ་ཡིན་པ། དེ་འདྲའི་མཚན་ཉིད་ཟུར་གསུམ། དེ་འདྲའི་གསུམ་པོ་དེ་བདག་མེད་ཅེས་བྱར་བརྗོད་ཟེར་ན། ཨ་ནི་སྟོང་ཉིད་ཀྱི་མཚན་ཉིད་ཡིན་ཅེས་གསུང་གི་ཡོད་རེད་ཟེར་གོ། ད་དེ་ནས་བ་ལ་འདི་བཤད་པ་ཡང་ཁོ་གི་དྲི་བ་ཅིག་བཏང་དགོས་ག་ཚོད་འདི་བ་ལ་སྡོམ་ཅིག་བཤད་དགོས་རེད། ད་ཡིན་དུས་དེ་འདྲའི་མཚན་ཉིད་ཟུར་གསུམ་ཡོད་མཁན་གྱི་སྟོང་ཉིད་དེ་ཨ་ནི་སྟོང་ཉིད་ལ་ཡིད་ཆེས་མེད་མཁན་མི་དེ་ཚོ་ལ་བཤད་རྒྱུ་ཡོད་མ་རེད་ཟེར་ནས་ཨ་ནི་བཤད་མི་རུང་བའི་རྒྱུ་མཚན་བཤད་པ་རེད། ཆོས་འདི་ཡིད་ནི་མིང་ལས་ཀྱང་། དམ་པ་མི་ལ་འཇིགས་པ་སྐྱེ། གཞན་ལ་འཇིགས་པ་མི་སྐྱེད་པའི། སྟོབས་ལྡན་ཞེས་བྱ་གང་ཞིག་མཐོང་ཞེས་པ་སྟེ་ཟེར། ཆོས་འདི་ཡིད་ནི་མིང་ལས་ཀྱང་ཟེར་དུས། ཆོས་ཐམས་ཅད་སྟོང་པ་ཉིད་ཞེས་པའི་སྒྲ་ཨམ་ཅོག་ལ་གོ་བ་ཙམ་ལས་ཀྱང་ཟེར་བ་རེད། དམ་པ་མི་ལ་འཇིགས་པ་སྐྱེ་ཟེར་ན། སྟོང་ཉིད་ལ་ཡིད་ཆེས་མེད་མཁན་མི་དེ་ཚོ་ལ་ཞེད་སྣང་ཞེ་པོ་ཅིག་སྐྱེ་གི་ཡོད་རེད་ཟེར་བ་རེད། ད་འདི་རེད་བ་ཁོ་སོ་ར། ད་འདི་དང་པོ། འདི་གི་སྙིང་དོན་འདྲ་པོ་འདི་རེད། ཟབ་ཅིང་སྙིང་དོན་འདྲ་པོ་དེ། གོང་དུ་བཤད་ཟིན་པའི་མཚན་ཉིད་ཟུར་གསུམ་ཡོད་པའི་སྟོང་ཉིད་དེ། སྟོང་ཉིད་ལ་ཡིད་ཆེས་མེད་མཁན་གྱི་མི་དེ་ཚོ་ལ་བཤད་མི་རུང་བའི་རྒྱུ་མཚན་ཤེས་དགོས་རེད། བཤད་ནི་ཟེར་བ། ཨ་ནི་ཆོས་འདི་ཡིད་ནི་མིང་ལས་ཀྱང་སྟེ། སྟོང་པ་ཉིད་ཟེར་བའི་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་ཀྱང་དམ་པ་མི་ལ་འཇིགས་པ་སྐྱེ་སྟེ། སྟོང་ཉིད་ལ་ཡིད་ཆེས་མེད་མཁན་མི་དེ་ཚོའི་སེམས་ལ་ཞེད་སྣང་ཞེ་པོ་ཅིག་སྐྱེ་གི་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། སྟོང་ཉིད་ཟེར་གྱི་སྟོང་པ་ཉིད་ཀྱི་ཆོས་དེ་སྟོབས་དང་ལྡན་པ་ཞེ་པོ་ཅིག་རེད་དེ་བ་རེད། སྟོབས་དང་ལྡན་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལྟ་བ་ཐམས་ཅད་ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་མཁན་ཡིན་པ། ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་ཡ་རེད་དེ་བ་རེད། བྱས་ཙང་། སྟོབས་དང་ལྡན་ན། སྟོབས་ཆེན་པོ་དེ་སྟོབས་ཆུང་ཆུང་དེ་ཚོ་ལ་ཞེད་སྣང་སྐྱེ་མཁན་ཡིན་པ། མེད་པར་བཟོ་མཁན་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་རེད། གཞན་ལ་འཇིགས་པ་མི་སྐྱེད་པའི་སྟོབས་ལྡན་ཞེས་བྱ་གང་ཞིག་མཐོང་སྟེ་བསྡོམས་ནས། ཨ་ནི་སྟོབས་ཆུང་ཆུང་དེ་ཚོ་ལ་ཞེད་སྣང་སྐྱེ་མི་ཐུབ་མཁན་གྱི་སྟོབས་ལྡན་ཟེར་མཁན་ཅིག་འཛམ་བུ་གླིང་འདི་ན་ཡོད་ཁོ་ན་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ཡིན་རེད་བ། ད་ཆོས་འདི་ཡིད་ནི་མིང་ལས་ཀྱང་སྟེ། སྟོང་པ་ཉིད་ཟེར་བའི་སྒྲ་ཙམ་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ། དམ་པ་མི་ལ་འཇིགས་པ་སྐྱེ་སྟེ། སྟོང་ཉིད་ལ་ཡིད་ཆེས་མེད་མཁན་མི་དེ་ཚོའི་སེམས་ལ་ཞེད་སྣང་ཞེ་པོ་སྐྱེ་གི་ཡོད་རེད་ཟེར་བ། ག་རེ་ཟེར་ན། སྟོང་ཉིད་ཀྱི་ཆོས་ཟེར་མཁན་གྱི་སྟོབས་དང་སྟོབས་ཆེན་པོ་ཞེ་པོ་ཅིག་རེད་འདུག་བ་རེད། ད་སྟོབས་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྟོབས་ཆེན་པོ་རེད། སྟོང་ཉིད་ཀྱི་ཆོས་འདི་ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་མཁན། ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་ཡ་རེད་འདུག་བ་རེད། དེ་ཡིན་དུས་ནམ་རྒྱུན་ནས་སྟོབས་ཆེན་པོ་ཡོད་ན་སྟོབས་ཆུང་ཆུང་དེ་མེད་པར་བཟོ་མཁན་ཡིན་པས་ཁྱབ་པ་རེད། ཁྱབ་པ་ཡིན་དུས་གཞན་ལ་འཇིགས་པ་མི་སྐྱེད་པའི་སྟོབས་ལྡན་ཞེས་བྱ་གང་ཞིག་མཐོང་སྟེ། སྟོབས་ཆུང་ཆུང་དེ་ཚོ་ལ་ཞེད་སྣང་དེ་སྐྱེ་མི་ཐུབ་མཁན་གྱི་སྟོབས་ཆེན་ཟེར་མཁན་ཅིག་ཡོད་ཁོ་ར་ཡོད་མ་རེད་ཟེར་བ། འཛམ་བུ་གླིང་ནང་ན། དཔེར་ན་སེང་གེ་དེ་སྟོབས་ཆེན་པོ་ཡིན་དུས་ཁྱི་སྤྱང་ལ་སོགས་པ་ལ་རང་བཞིན་གྱིས་ཞེད་སྣང་སྐྱེ་བཅུག་གི་ཡོད་རེད་མ་གཏོགས། ཁྱི་སྤྱང་གིས་སེང་གེ་ལ་རྩ་ནས་ཞེད་སྣང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ཁོ་དེ་འདྲ་ཡིན་དུས་དེ་ནས་གཞན་ལ་འཇིགས་པ་མི་སྐྱེད་པའི་སྟོབས་ལྡན་ཞེས་བྱ་གང་ཞིག་མཐོང་ཟེར་ན། སྟོབས་ཆུང་ཆུང་དེ་ཚོ་ལ་ཞེད་སྣང་སྐྱེ་མི་ཐུབ་མཁན་གྱི། ཞེད་སྣང་སྐྱེ་བའི་ལས་ཀ་བྱེད་མི་ཐུབ་མཁན་གྱི་སྟོབས་ལྡན་ཟེར་མཁན་ཅིག་འཇིག་རྟེན་ཁམས་ལ་ཡོད་ཁོ་ར་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ སྟོང་ཉིད་ཀྱི་ཆོས་དེ་སྟོབས་དང་ལྡན་པ་ཡིན་དུས་ཨ་ནི་ཡིད་ཆེས་མེད་མཁན་དེ་ཚོ་ལ་ཁོ་རང་བཞིན་གྱིས་ཨམ་ཅོག་ལ་གོ་བ་ཙམ་གྱིས་ཞེད་སྣང་སྐྱེ་བའི་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་ཨ་ནི་ཡིད་ཆེས་མེད་མཁན་དེ་ཚོ་ལ་ད་སྟོང་ཉིད་ཀྱི་ཆོས་མ་བཤད་ན་ཡག་གི་རེད། བཤད་རུང་གི་མ་རེད་ཟེར་བ་རེད། ད་འདི་འོག་གི་ས་བཅད་དེ་དེ་རེད། ཡང་ཁོ་གི་དེ་འདི་འོག་ལ་མ་ག་རེ་བཤད་དགོས་རེད། དེ་འདི་འོག་ལ་བཤད་འགྲོ་ཡ་དེ། དེ་ནས་གསུམ་པ་ཟབ་མོ་རྩོད་ཕྱིར་མིན་པར་བསྟན་པ་ཟེར་དེ་རེད། སྟོང་ཉིད་ཟེར་མཁན་དེ་གཞན་ཕམ་པའི་ཆེད་དུ་གསུངས་པ་མ་རེད་ཟེར་བཤད་པར་འདུག་ན། ཟབ་མོ་རྩོད་ཕྱིར་མིན་པར་བསྟན་པ་ཟེར་དུ་ས་བཅད་གསུམ་པ། སྟོང་ཉིད་ཟེར་མཁན་དེ་གཞན་དག་ཕམ་པའི་ཆེད་དུ་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་བཤད་པ་ལ་ས་བཅད་གཉིས་ཡོད་རེད། དངོས་དང་ཞར་བྱུང་གཉིས་ཡིན་ནང་ནས་དང་པོ་དངོས་བཤད་པ་ནི་ཟེར་བ་རེད། ཨ་ནི་འདི་ལ་ཁོས་གི་དེ་སྐད་ཆ་བཤད་དགོས་རེད། འདི་ལ་ག་རེ་བཤད་དགོས་རེད་ཟེར་ན། སྟོང་ཉིད་ཟེར་མཁན་དེ་གིས་ལྟ་བ་སྡུག་ཅག་ཐམས་ཅད་མེད་པར་བཟོ་གི་ཡོད་པ་ཡིན་ན། ལྟ་བ་སྡུག་ཅག་ཡོད་མཁན་གྱི་གང་ཟག་དེ་ཚོ་ཕམ་པའི་ཆེད་དུ་ང་ཚོས་སྟོང་ཉིད་ཆོས་ཁོང་ཚོ་ལ་བཤད་དགོས་འདུག་ཟེར་ན་ཟེར་བ་རེད། ད་ཁོས་འདི་ལབ་གི་ཡོད་རེད་བ། གོང་དུ་བཤད་སོང་ཟེར་བ། སྟོང་ཉིད་ཟེར་མཁན་དེ་གིས་ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་མཁན་ཡིན་པར་བཤད་སོང་ཟེར་བཤད་ན། ཨ་ནི་ལྟ་བ་སྡུག་ཅག་ཡོད་མཁན་གྱི་མི་དེ་ཚོ་རྩོད་པ་བརྒྱབ་ནས་ཕམ་པའི་ཆེད་དུ་ཨ་ནི་སྟོང་ཉིད་ཀྱི་ཆོས་དེ་བཤད་ན་ཡག་པོ་འདུག་བ་ལབ་བྱུང་ན་ཟེར་བ་རེད། དེའི་ལན་ལ་དེ་འདྲ་མ་རེད་བཤད་པ་རེད། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས་རྩོད་པའི་ཆེད་དུ་མ་གསུངས་ཏེ། དེ་དང་དེ་ནི་གཞན་རྣམས་ཀྱིས། བསྲེགས་ཏེ་མེ་ཡི་བུད་ཤིང་བཞིན་ཞེས་པ་སྟེ། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས་ཟེར་དང་། དེ་བཞིན་གཤེགས་རྣམས་ཀྱིས་ཆོས་འདི་ཟེར་བཤད་ན་དེ་བཞིན་གཤེགས་པ་ལྔས་ལས་བཤད་ན་དེ་བཞིན་གཤེགས་རྣམས་ཀྱིས་ཆོས་འདི་རྩོད་པའི་ཆེད་དུ་མ་གསུངས་ཏེ་ཟེར་ན། ད་དེ་བཞིན་གཤེགས་རྣམས་ཀྱིས་ཟེར་སངས་རྒྱས་ལ་ཟེར། སངས་རྒྱས་རྣམས་ཀྱིས་ཆོས་འདི་ཟེར་ན་སྟོང་པ་ཉིད་ཀྱི་ཆོས་འདི་རེད། ཨ་ནི་ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས་ཏེ། སངས་རྒྱས་རྣམས་ཀྱིས་སྟོང་པ་ཉིད་ཀྱི་ཆོས་དེ་ཐར་པ་ཐོབ་པའི་ཆེད་དུ་གསུངས་པ་རེད་མ་གཏོགས་རྩོད་པའི་ཆེད་དུ་མ་གསུངས་ཟེར་ན། གཞན་དག་ལ་རྩོད་པ་བརྒྱབ་ནས་གཞན་དག་ལ་ཨ་ནི་གཞན་ཕམ་པའི་ཆེད་དུ་གསུངས་པ་མ་རེད་ཟེར་བ་རེད། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས་ཏེ། སངས་རྒྱས་རྣམས་ཀྱིས་སྟོང་པ་ཉིད་ཀྱི་ཆོས་འདི་ཐར་པ་ཐོབ་པའི་ཆེད་དུ་གསུངས་པ་རེད་མ་གཏོགས་རྩོད་པའི་ཆེད་དུ་མ་གསུངས་ཟེར་ན། གཞན་ཕམ་པའི་ཆེད་དུ། གཞན་དག་ཕམ་པའི་ཆེད་དུ་བེད་སྤྱོད་གཏོང་ཡག་གི་ཆོས་ཡིན་པར་གསུངས་ཡོད་མ་རེད་ཟེར། དེ་ལྟ་ན་ཡང་དེ་འདྲ་ཡིན་ན་ཡང་། འདི་ནི་སྟེ། ཨ་ནི་སྟོང་ཉིད་ཀྱི་ཆོས་དེ་ཉམས་ལེན་བྱེད་དུས། དངོས་སུ་ཐར་པ་ཐོབ་ནས། ཞོར་ལ་གཞན་མ་རྣམས་བསྲེགས་ཟེར། ཞོར་ལ་ལྟ་བ་སྡུག་ཅག་ཡོད་མཁན་གྱི་གང་ཟག་དེ་ཚོ་ཕམ་པར་བྱེད་ཀྱི་རེད་ཟེར། ཁོ་ཞོར་ལ་སྐད་ཆ་བཤད་རེད། དཔེར་ན་མེ་ཡི་བུད་ཤིང་བསྲེགས་པ་བཞིན་ནི། མེའི་བུད་ཤིང་བསྲེགས་པ་ནང་བཞིན་རེད། དཔེར་ན་མེའི་བུད་ཤིང་བསྲེགས་འགྲོ་དུས་སྒང་ལ། དམིགས་ཡུལ་གཙོ་བོ་དེ་ཁ་ལག་གཙོ་བོ་ཁ་ལག་དེ་ནི་ཁ་ལག་བཟོ་ཡའི་ཆེད་དུ་རེད། རེད་མ་གཏོགས་དེ་ནི་ཤིང་མེ་སྲེག་བྱེད། ཤིང་མེ་སྲེག་བཏང་ཡའི་ཆེད་དུ་མ་རེད། ཡིན་ན་ཡང་ཁ་ལག་བཟོས་ཚར་བ་དང་ཞོར་ལ་དེ་ནི་ཤིང་ཡང་ཞོར་ལ་ཚིག་འགྲོ་གི་ཡོད་རེད། དེ་དང་གཅིག་པ་རེད་ཟེར་བ་རེད། དཔེར་ན་སྟོང་པ་ཉིད་ཀྱི་ཆོས་དེ་དངོས་སུ་ཐར་པ་ཐོབ་པའི་ཆེད་དུ་གསུངས་པ་རེད། དཔེར་ན་དེ་ནས་ཤིང་མེ་ལ་བུད་དུས་དངོས་སུ་དགོས་པ་འདྲ་བོ་དེ་ཁ་ལག་བཟོ་ཡའི་ཆེད་དུ་རེད། རེད། ཡིན་ན་ཡང་ཁ་ལག་བཟོས་ཚར། ཁ་ལག་བཟོས་པ་དང་ཁ་ལག་བཟོས། དངོས་སུ་ཁ་ལག་བཟོས་ཚར་འགྲོ་དུས་དེ་ནས་ཞོར་ལ་ཤིང་ཚིག་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་དངོས་སུ་ཐར་པ་ཐོབ་འགྲོ་དུས་སྒང་ལ་ཞོར་ལ་ལྟ་བ་སྡུག་ཅག་ཡོད་མཁན་གྱི་གང་ཟག་དེ་ཚོའི་ལྟ་བ་ངན་པ་དེ་ཕམ་པར་བྱེད་ཀྱི་རེད་ཟེར་བ་རེད། འོ་འདི་རེད་བ། ཆོས་དེ་དེ་བཞིན་གཤེགས་རྣམས་ཀྱིས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་ད། གཤེགས་རྣམས་ཀྱིས་རྣམས་མང་ཚིག་ཡོང་ཡ་དེ་དུས་གསུམ་གྱི་སངས་རྒྱས་ལ་ཟེར་དགོས་ར། དེ་བཞིན་གཤེགས་རྣམས། ཆོས་དེ་དེ་བཞིན་གཤེགས་རྣམས་ཀྱིས། ཨ་ནི་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་སྟོང་པ་ཉིད་ཀྱི་ཆོས་གསུང་ཡ་དེ་ཐར་པ་ཐོབ་པའི་ཆེད་དུ་གསུངས་པ་རེད་མ་གཏོགས། རྩོད་པའི་ཆེད་དུ་མ་གསུངས་ཟེར་ན། གཞན་དག་དང་རྩོད་པ་བརྒྱབ་ནས་གཞན་ཕམ་པའི་ཆེད་དུ་གསུངས་པ་མ་རེད་ཟེར་བ། དེ་འདྲ་ཡིན་ན་ཡང་འདི་ནི་སྟེ། སྟོང་པ་ཉིད་ཀྱི་ཆོས་དེ་ཉམས་ལེན་བྱེད་དུས་དངོས་སུ་ཐར་པ་ཐོབ་པའི་ཞོར་ལ་གཞན་མ་རྣམས་བསྲེགས། གཞན་ལྟ་བ་སྡུག་ཅག་ཡོད་མཁན་གྱི་གང་ཟག་དེ་ཚོ་ཡང་ཕམ་པར་བྱེད་ཀྱི་རེད་ཟེར་བ་རེད། དཔེར་ན་མེ་ཡི་བུད་ཤིང་བཞིན་ཏེ། མེ་ཡི་བུད་ཤིང་བསྲེགས་འགྲོ་དུས་སྒང་ལ། དེ་ཁ་ལག་བཟོ་ཡའི་ཆེད་དུ་མེ་ཡི་བུད་ཤིང་བསྲེག་གི་ཡོད་མ་གཏོགས། བུད་ཤིང་བསྲེག་པའི་ཆེད་དུ་ཁ་ལག་དེ་ཤིང་མེ་སྲེག་བཏང་གི་ཡོད་མ་རེད་ཟེར་བ། ཡིན་ན་ཡང་ཁ་ལག་བཟོས་ཚར་བ་མཉམ་དུ་ཞོར་ལ་བུད་ཤིང་མེ་སྲེག་ཐེབས་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་ཟེར་བ་རེད། ད་དེ་ནི་འདི་གི་ག་རེ་བཤད་པ་རེད། འདི་འོག་ལ་ཚིགས་བཅད་དེ་ག་རེ་བཤད་པ་རེད་ཟེར་དུས། ཨ་ནི་ད་སྟོང་ཉིད་ཀྱི་ཆོས་གོ་ནས་ཐར་པ་ཐོབ་སོང་ན། ཞོར་ལ་ལྟ་བ་སྡུག་ཅག་ཡོད་མཁན་གང་ཟག་དེ་ཚོ་ཕམ་པར་བྱེད་འགྲོ་གི་རེད། གོང་དུ་བཤད་པ་རེད། སྟོང་ཉིད་ཀྱི་ཆོས་ཀྱི་དོན་དག་གོ། དེ་ནས་ཐར་པ་ཐོབ། ཐར་པ་ཐོབ་པ་དང་ཞོར་ལ་ལྟ་བ་སྡུག་ཅག་ཡོད་མཁན་མི་དེ་ཚོ་ཡང་ཕམ་འགྲོ་གི་རེད། ཞོར་ལ་ཕམ་སོང་བ་རེད་ཟེར་ཏེ། དེ་ག་འདྲ་རེད་ཟེར་དུས་དེའི་ལན་ལ་འདི་སྤྲད་པ་རེད། ཆོས་འདི་གང་གིས་ཤེས་གྱུར་པ། དེ་ནི་གཞན་ལ་མི་དགའ་སྟེ། དེས་ན་བདག་ལ་ཆོས་འདི་ནི། འཇིགས་པའི་མགོ་དང་འདྲ་བར་སྣང་སྟེ། ད་འདི་ཆོས་འདི་གང་གིས་ཤེས་གྱུར་པ་དེ་ནི་བར་དུ་མཉམ་དུ་སྡོམ། ཨ་ནི་གཞན་ལ་མི་དགའ་སྟེ་ཟེར་མཉམ་དུ་སྡོམ། དེ་ནི་དེས་ན་ཟེར་མཚམས་གཅིག་བྱས། བདག་ལ་ཆོས་འདི་ནི་འཇིགས་པའི་མགོ་དང་འདྲ་བར་སྣང་ཟེར་མཉམ་དུ་བཤད་ན། མདོར་ན། ཆོས་འདི་གང་གིས་ཤེས་གྱུར་པ་དེ་ནི་བར་དུ་མཚམས་གཅིག་བྱས། གཞན་ལ་མི་དགའ་སྟེ་མཚམས་བཅད། དེས་ན་ཟེར་མཚམས་གཅིག་བྱས། བདག་ལ་ཆོས་འདི་འཇིགས་པའི་མགོ་དང་འདྲ་བར་སྣང་ཟེར་མཚམས་བཅད་རེད། ཨ་ནི་ཆོས་འདི་གང་གིས་ཤེས་གྱུར་པ་དེ་ནི་སྟེ། སྟོང་ཉིད་ཀྱི་ཆོས་འདི་ལ་སུས་གོ་བ། སུས་ད་དེ་ཆོས་འདི་གང་གིས་ཤེས་གྱུར་པ་དེ་སྟོང་ཉིད་ཀྱི་ཆོས་ལ་གོ་བ་ཡག་པོ་ཅིག་ལེན་ཐུབ་པ་ཡིན་ན་ཟེར་བ་རེད། ད་ཆོས་འདི་གང་གིས་ཤེས་གྱུར་དེ་ནི་སྟེ། སྟོང་ཉིད་ཀྱི་ཆོས་ལ་གོ་བ་ཡག་པོ་ཅིག་དེ་ནི་སོ་སོ་གོ་བ་ཡག་པོ་ཅིག་སོ་སོས་ལེན་ཐུབ་པ་ཡིན་ན། གཞན་ལ་མི་དགའ་སྟེ། གཞན་ལྟ་བ་ངན་པ་གཞན་ཚང་མ་ལ་ཨ་ནི་སྙིང་པོ་མེད་པ་ཅིག་ཆོ་མེད་པ་སྙིང་པོ་མེད་པ་ཕན་ཐོགས་མེད་པ་ཅིག་ཧ་གོ་ཡོང་གི་རེད་ཟེར་བ། དེ་ནི་ཧ་གོ་བ་རྒྱུ་མཚན་དེས་ན། སྟོང་པ་ཉིད་ཆོས་འདི་གང་ཟག་སུའི་སེམས་ལ་གོ་བ་ཡག་པོ་ཅིག་སླེབས་སོང་ན། དེ་འདྲའི་མི་དེ་གི་སེམས་ལ་ཡང་བསྐྱར་ལྟ་བ་སྡུག་ཅག་དེ་འདྲ་ཡོང་གི་མ་རེད་ཟེར་བ། དེ་ཡིན་དུས་ཆོས་འདི་ནི། ད་བདག་ལ་ཆོས་འདི་ནི་འཇིགས་པའི་མགོ་དང་འདྲ་བར་སྣང་ཟེར་དུས། བདག་ལ་བ་ལ་ཞེན་ཆོས་འདི་ནི། དེ་ནི་འཇིགས་པའི་མགོ་དང་འདྲ་བར་བདག་ལ་སྣང་ཟེར་འགྲོ་ཡ་རེད། བདག་ལ་བ་ལ་བཞག་ནས་ཆོས་འདི་ནི་འཇིགས་པའི་མགོ་དང་འདྲ་བར་བདག་ལ་སྣང་ཟེར། ད་རྒྱུ་མཚན་དེས་ན། ད་དེ་ཕྱིན་དེ་འདུག་བྱས་ནས། ཆོས་འདི་གང་གིས་ཤེས་གྱུར་པ་དེ་ནི་སྟེ། སྟོང་པ་ཉིད་ཀྱི་ཆོས་ལ་གོ་བ་ཡག་པོ་ཅིག་ལེན་ཐུབ་པ་ཡིན་ན་ཟེར་བ་རེད། གཞན་ལ་མི་དགའ་སྟེ། ཨ་ནི་ལྟ་བ་གཞན་དག་ལྟ་བ་སྡུག་ཅག་ཚང་མ་ལ་ཨ་ནི་སྙིང་པོ་མེད་པ་ཆོ་མེད་པ་དགོས་པ་མེད་པ་ཕན་ཐོགས་མེད་པ་ཅིག་ཏུ་ཤེས་ཡོང་གི་རེད་ཟེར་བ་རེད། ཤེས་པ་རྒྱུ་མཚན་དེས་ན། ཨ་ནི་སྟོང་ཉིད་ཀྱི་ཆོས་དེ་སུས་ཡག་པོ་ཅིག་གོ་ཡོད་ན། དེ་འདྲའི་གོ་མཁན་གྱི་མི་དེའི་སེམས་ལ་ཡང་བསྐྱར་ལྟ་བ་སྡུག་ཅག་དེ་འདྲ་ཡོང་གི་མ་རེད་ཟེར། བྱས་ཙང་ཆོས་འདི་ནི་སྟོང་ཉིད་ཀྱི་ཆོས་འདི་ནི་འཇིགས་པའི་མགོ་དང་འདྲ་བར་སྣང་སྟེ། ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་བའི་རྒྱུ་ནང་བཞིན་ཡིན་པ་བདག་ལ་སྣང་ཟེར་ན། བཞི་བརྒྱ་པ་རྩོམ་མཁན་ཨ་ནི་འཕགས་པ་ལ་ང་ལ་ངས་ཀྱིས་ཚོར་གྱི་འདུག་གསུངས་པ་རེད། ཆོས་འདི་ནི་འཇིགས་པའི་མགོ་དང་འདྲ་བར་སྣང་སྟེ། ཅེས་སྟོང་ཉིད་ཆོས་ཟེར་མཁན་དེ་ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་ཡས་ཀྱི་རྒྱུ་དང་མེད་པར་བཟོ་ཡས་ཀྱི་རྒྱུ་དང་འདྲ་བ་གཅིག་རྒྱུ་མེད་པར་བཟོ་རྒྱུ་ནང་བཞིན་བདག་ལ་སྣང་ཟེར་ན། བསྟན་བཅོས་བཞི་བརྒྱ་པ་རྩོམ་མཁན་འཕགས་པ་ལ་ངས་ཚོར་གྱི་འདུག་གསུངས། ངས་ཧ་གོ་གི་འདུག་གསུངས་པ་རེད། འོ་འདི་རེད་བ། ད་འདི་གི་སྟོང་ཉིད་ཀྱི་ཆོས་ཧ་གོ་སོང་ན། ལྟ་བ་ངན་པ་ཡོད་མཁན་གང་ཟག་དེ་ཚོ་ཨ་ནི་ཕམ་སྟངས་སྐོར་ཤེས་དགོས། ཕམ་སྟངས་སྐོར་ཤེས་དགོས། ག་འདྲ་རེད་ཟེར་ན། སྟོང་ཉིད་ལ་གོ་བ་ཡག་པོ་ལེན་འགྲོ་དུས་ག་ལ། ཨ་ནི་ལྟ་བ་ངན་པ་དེ་ཚོ་ལ་སྙིང་པོ་མེད་པ་ཧ་གོ་འགྲོ། སྙིང་པོ་མེད་པ་ཧ་གོ་སོང་ན་སེམས་ལ་ཡང་བསྐྱར་ལྟ་བ་ངན་པ་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་མ་ཐུབ་པ་རེད། བྱས་ཙང་དེ་སྟོང་ཉིད་ཀྱི་ཆོས་འདི་ཨ་ནི་གཞན་ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་ཡས་ཀྱི་རྒྱུ་ནང་བཞིན་འཕགས་པ་ལ་ངས་ཧ་གོ་གི་འདུག་གསུངས་པ་རེད། འདི་རེད་བ། ད་མདོར་ན་འདི་རེད། དྲི་བ་འདི་ཁོའི་དྲི་བ་འདི་རེད་བ། ཨ་ནི་གོང་དུ་སྟོང་ཉིད་ཀྱི་ཉམས་ལེན་བྱས་ན་ཐར་པ་ཐོབ། ཐར་པ་ཐོབ་འགྲོ་དུས་ཞོར་ལ་ལྟ་བ་སྡུག་ཅག་ཡོད་མཁན་གང་ཟག་དེ་ཚོ་ཕམ་པར་བྱེད་འགྲོ་གི་རེད་ཟེར་ནས་གསུངས་སོང་ཨ་ཟེར་བ་རེད། འདི་ག་འདྲ་རེད་ཟེར། འདི་རེད་སྟངས་འདི་འདྲ་རེད་ཟེར། ཆོས་འདི་གང་གིས་ཤེས་གྱུར་པ་དེ་ནི་སྟེ། ད་སྟོང་པ་ཉིད་ཀྱི་ཆོས་ལ་གོ་བ་ཡག་པོ་ཅིག་ལེན་ཐུབ་པ་ཡིན་ན། གཞན་ལ་མི་དགའ། གཞན་ལྟ་བ་ངན་པ་ཡོད་མཁན་ཚང་མ་ལ། གཞན་ལྟ་བ་ངན་པ་ཡོད་མཁན་ཚང་མ་ལ་མ་དགའ་བའི་བསམ་བློ་ཅིག་ཨ་ནི་སྙིང་པོ་མེད་པའི་བསམ་བློ་ཅིག་ཆོ་མེད་པའི་བསམ་བློ་ཅིག་སྐྱེ་ཡོང་གི་རེད། དེ་སྐྱེས་སོང་ན། སྐྱེས་སོང་བ་རྒྱུ་མཚན་དེས་ན། དེ་ནི་སྟོང་ཉིད་ཀྱི་ཆོས་ལ་གོ་བ་ཡག་པོ་ལེན་དུས། གོ་བ་ཡག་པོ་ཡོད་པའི་མི་དེའི་སེམས་ལ་ཡང་བསྐྱར་ལྟ་བ་ངན་པ་རྩ་ནས་སྐྱེ་གི་མ་རེད། ཨ་ནི་དེ་འདྲའི་ཕམ་འགྲོ་གི་རེད་ཟེར། དེ་ཡིན་དུས། ཆོས་འདི་ནི། དེ་ནི་སྟོང་ཉིད་ཀྱི་ཆོས་འདི་ནི་འཇིགས་པའི་མགོ་དང་འདྲ་བར་ཏེ། ལྟ་བ་སྡུག་ཅག་དེ་ཚོ་མེད་པར་བཟོ་ཡས་ཀྱི་རྒྱུ་ནང་བཞིན་རྒྱུ་ཡིན་པ་ནང་བཞིན་བདག་ལ་སྣང་ཟེར་ན། འཕགས་པ་ལ་ངས་ཧ་གོ་གི་འདུག་གསུངས་པ་རེད། ལགས་སོ།